ད་དེ་ནས་ང་རང་ཟེར་རེད། དེ་ནས་དེ་བཟོ་འོང་དུས་ས་ལ་ད་འདི་ན་ལ་ང་རང་ཚོ་ག་དུས་རྒྱུན་དུ་མི་སྐྱ་ཕོ་མོ་ཡིན་ན་འདྲ། ལྷ་རུ་གཟབ་གཟབ་དྲག་པོ་བཟོ་དགོས། གྲྭ་བ་དགེ་སློང་ཐམས་ཅད་ཡིན་ན་འདྲ། དེ་ཚོ་ཐམས་ཅད་ཀྱིས་གཟབ་གཟབ་དྲག་པོ་བཟོ་དགོས། དེ་ནས་བསམ་བློ་འདི་འདྲ་གཏོང་དགོས། བསམ་བློ་ཅི་འདྲ་གཏོང་དགོས་ཟེར་ན་མི་སྐྱ་ཕོ་མོ་ཐམས་ཅད་ཀྱིས་བསམ་བློ་དྲག་པོ་གཏོང་འོང་དུས། བསམ་བློ་གཏོང་ལོ་མ་རེད་རེད་འདྲ་ཅིག་རེད་བལྟས་དུ་ཡོད་རེད། ཅི་འདྲ་མ་རེད་རེད་འདྲ་རེད་བལྟས་དུ་ཡོད་རེད་ཟེར་འོང་ན། ད་འདི་ན་ལ་ཉི་མ་བཞི་སྔོན་འགྲོ་བཞག་རྒྱུ་ཡོད་རེད། དེ་ང་རང་ཚོ་ཚོགས་ལོང་ཨ་ད་ཟེར་འོང་དུས་ཚོགས་ལོང་ཡོད་ལ་མ་རེད་ཟེར་ལ་ངེད་ཚོ། ཅི་ལ་ཚོགས་ལོང་མེད་ལ་རེད་གོ་ཟེར་འོང་ན། ཡོ་བྱད་ཅེས་དྲག་པོ་བཤད་ཀྱི་བདེན་པ་འདྲ་ཅིག་ཡོད་རེད་གོ། ཡོ་བྱད་ཅེས་བཤད་ངེད་ཚོ་བཟའ་ཉོབ་ཡོད་ལ་རེད་ལ་ཟེར་འོང་། བཟའ་ཉོབ་ཁ་གསོ་དགོས་ལ་རེད་ཟེར་རེད་ལ། བདེན་པ་རེད་གོ། དེ་ནས་གསོ་དགོས་ལ་རེད་ལ་ཟེར། དེ་ནས་རེད་དེ། དེ་བསམ་བློ་ཅིག་གཏོང་། དེ་ནས་ཕར་དེ་རུ་བཟོ་འོང་དུས་བདེན་པ་འདྲ་ཅིག་ཡོད་རེད། དེ་བསམ་བློ་ཅིག་གཏོང་ཡག་བཟོས་བཞག་ན། ཨང་དེ་ག་མ་རེད་རེད་འདྲ་ཅིག་ཡོད་རེད། ཅི་རེད་ཟེར་འོང་ན། དེ་ནས་ཕར་བཞག་ཨ་ཐུབ་མ་ཐུབ་དེར་ཐུག་ཡོད་རེད། བཞག་ཅི་ཟེར་ཐུབ། དེ་རེད་མ་གཏོགས་པ་ཀི་ལས་ཀྱི་མི་ཉན་དེ་སུ་ཡོད་ལ་མ་གོ། དེ་ནས་ལས་ཀྱི་མེད་ལ་ཡོད་རེད། གྲྭ་བ་ཐམས་ཅད་ཅི་ལས་ཡོང་གི་ཡོད་རེད་བསམ་འོང་ན། གྲྭ་བ་ཐམས་ཅད་ལ་ཕྱོགས་འདྲ་འདྲ་ལས་ཀྱི་ཡོད་རེད། ཁོ་བོའི་ལས་ཀ་ལས་དེ་ལས་ཀྱི་ཡོད་ལ་རེད་གོ། དེ་ནི་ལས་ཀྱི་མི་འདུག་ཟེར་ཕར་བཞག་བཞག་ལས། དེ་ཧ་གོ་གི་རེད། ཁྱོད་རང་འདྲ་འདྲ་རེད། མ་གོ་སུ་སྐྱེ་འོང་ནི། ཟས་ཟོས་ནི་ཡག་ཚ་འོང་ནི། དེ་ལས་ནི་ཁྱོད་རང་འདྲ་འདྲ་ལས་ཀྱི་ཡོད་ལེ། ཁྱོད་རང་འདྲ་འདྲ་ལས་ཀྱི་ཡོད་ལེ་རེད་དེ་དེ་མ་ལས་ནི་ཕར་བཞག་བཞག་ལས། ལོ་གཅིག་མ་རུང་གཉིས་མ་གསུམ་མ་ཤི་བར་དུ་བཞག་ཡོང་ནི་དེ་ཕར་བཞག་བཞག་ལེ་རེད། འདི་འདྲ། དེ་ང་རང་ཚོ་གི་ལོ་གཅིག་མ་གཉིས་མ་དེ་ཚོ་ལོ་མང་པོ་ལ་བཞག་མ་ཐུབ་ན་ཡང་ལོ་རེ་རེའི་ནང་ནས་ཉི་མ་རེ་ཟུང་རེ་ལ་བཞག་ཐུབ་མ་ནི། དོ་རེད་གོ། ཁྱོད་རང་ལ་ཡང་ལས་ཀྱི་བརྒྱ་སྟོང་མང་པོ་ཡོད་རེད་ལེ། ལས་ཀྱི་བརྒྱ་སྟོང་མང་པོ་ཡོད་རེད་དེ་དེ་རིང་ཡར་རྒྱ་ན་སོང་ན་སི་ཅན་གྱི་ལས་ཀྱི་དེ་ཁྱོད་རང་གི་ཕར་བཞག་གི་ཡོད་རེད་གོ། ཅི་ལ་བཞག་བཞག་ལེ་རེད། གཙོ་འདི་ཆེ་ས་ད་ཟེར་དེ་བཞག་ལས་ས་བུད་སོང་ནི་རེད། གཙོ་ཆུང་ངུ་དེ་ཕར་བསྐྱུར་ཡོད་རེད། གཙོ་ཆེ་ས་ལ་ལས་ཀྱི་བརྒྱ་སྟོང་མང་པོ་ཡོད་རེད་ཁྱིམ་པ་ལ། ཁྱིམ་པ་གཉིས་ཀྱི་ལ་ལས་ཀྱི་བརྒྱ་སྟོང་མང་པོ་ཡོད་རེད་དེ། ལས་ཀྱི་བརྒྱ་སྟོང་མང་པོ་ཉི་མ་གཅིག་ལ་ཐོན་མ་རེད་དུས་དེ་རིང་ག་རེ་གཙོ་ཆེ་ས་དེ་འོ་འདི་གཙོ་ཆེ་ས་དེ་དེ་ལས་ཤི་ཡོད་རེད། གཞན་མ་ཚང་མ་ཕར་བཞག་བཞག་ལེ། དེ་འདྲ་ཡིན་འོང་དུས་ས་ལ་ད་དེ་བཟོ་འོང་དུས་དེ་རིང་ཉི་མ་གཅིག་ལ་འདི་ན་འགྲོ་རྒྱུ་དེ་དེ་ནས་གཙོ་ཆེ་ཆུང་རེད་ཆོག་སེམས་ནང་ནས་གཙོ་ཆེ་ཆུང་། འོ་འདི་གཙོ་ཆེན་ཅིག་ཡིན་བསམ་ན་ལས་ཀ་ཕར་བཞག་གཞན་ཐམས་ཅད་བཞག་ཐུབ་ལེ། འདི་གཙོ་ཆེན་ཅིག་མིན་བསམ་ན་དེ་ནས་ལས་ཀ་གཞན་བཞག་ཐུབ་མ་ཆོག་ག་རེ་གཙོ་ཆེ་ན་དེ་ལས། ཁྱོད་སེམས་ནང་གཙོ་ཆེ་ཆུང་ཅིག་རེད་མ་གཏོགས་པ་ཀི། དེ་ནས་ལས་ཀྱི་ཡོད་མེད་ཅིག་མ་རེད་གོ། ལས་ཀྱི་ཡོད་མེད་ཐོབ་ཡོད་མ་གོ། ངེད་ཚོ་འདྲ་ཡིན་ན་ལས་རྒྱུ་མང་པོ་ཡོད་རེད་འོང་། ལྕགས་ལས་རྒྱུ་ན་ཆོག་རེད་དེ་ངེད་ཚོ་ལ་ལག་པ་ཡོད་རེད། མི་སུན་ནི། ཆ་ཁོང་ཕོ་འགྲོ་རྒྱུ་ན་ཆོག་རེད་དེ་ངེད་ཚོ་ལ། གླ་རྒྱས་འགྲོ་རྒྱུ་ན་ཆོག་རེད་ལེ། སྐྱེ་ཚོད་གླ་རག་ཤོག་ན་ངེད་ཚོས་སྐྱེ་ཚོད་གླ་སུ་ཆེ་མ་རག་ན་དེ་རྗེས་ཅི་ཟེར་རག་རེད། དེ་ནས་གླ་བཞག་རྒྱུ་གླ་ཟ་རྒྱུ་ཕར་སྐྱོ་བཞག་རེད་ངེད་ཚོས། ཁྱེད་དེ་ལྟོགས་བསྡད་ན་ད་ཁྱེད་ཚོ་ཅི་མི་འདུག་བསམ་ནས། སྤྲོ་དགོས་ན་ཁྱེད་ཚོ་ཅི་མི་འདུག་བསམ་ནས་སློང་མོ་རྒྱག་དེ་ནས་ཅི་ལ་རེའོ་ཟེར་འོང་ན། དེ་ནས་ཚེ་འདི་ལས་ཀྱི་སྲི་མ་ཁོ་ཐག་རིང་ནི་རེད་དྲན་ཡོང་ནི་རེད། སང་ཉིན་ཤི་རྫོགས་རྒྱུ་དེ་ཚེ་འགྱོད་མ་དགོས། ཤི་རྫོགས་དེ་ཚེ་སྐྲག་མ་དགོས་ཟེར་རེད་ནི། དེ་ང་རང་ལ་ཕན་ཆེ་ས་མི་གདའ་ནོ་ངེད་ཚོས་དྲན་འདུག་ལ་རེད་གོ། འོན་པས་དགའ་སྒྲིག་གཏོང་མི་སེམས་ནི་གླ་ཆ་ཟ་ཁྱེད་རང་འགྲོ་འདུག་རྒྱུ་ན་འགྲོ་རྒྱུ་དེ་ཚེ་ཉེ་རེད་ལ་འགྲོ་ས་ཉེ་རེད་ལ་ངེད་ཚོ་གོ། དེ་ནས་མི་སྐྱེ་གི་ཉེ་རེད་འདྲ་དེ་ཅི་ཚང་མ་གི་ཉེ་རེད་མ་རེད་ལ་དེ་དེ་ཆ་ཁོང་ཕོ་ས་འགྲོ་རྒྱུ་ན་འགྲོ་ས་ཉེ་རེད། དེ་ནས་དེ་རིང་བཟོ་འདུག་རྒྱུ་ན་དེ། དེ་ནས་ད་འདི་དེ་ནས་ཟ་རྒྱུ་ཆེད་དུ་ལས་འདུག་ལ་ངེད་ཚོ་ཟ་རྒྱུ་ཆེ་ས་ད་ཅི་དྲན་མ་རེད་གོ། དེ་ནས་ཟ་རྒྱུ་འདི་ལྟོགས་བསྡད་ན། རྒྱ་རྫི་བལྟས་ཚད་ཀྱི་འཁྱག་བསྡད་ན། ད་ཁྱེད་ཚོ་ཅི་ཡོད། ཕ་བཅོས་མ་ནི་མི་འདུག་བསམ་དུས་རེ་བསམ་འདུག་ལ། དུས་རེ་བསམ་འདུག་དུས་ས་ལ་འོ་འདི་ཚོ་གི་དུས་རེ་བསམ་འདུག་ལ། ཁྱེད་ཚོ་ལས་ཡོང་གི་ཅི་ཡོད་ལ་མ་གྲྭ་བ་དགེ་སློང་རེད། ངེད་ཚོ་ཁྱིམ་པ་ཅི་གསོ་རྒྱུ་ཡོད་ལ་ཁྱེད་རང་མ་ངེད་ཚོ་ཟེར་རྒྱུ་མཚན་བཤད་ཡོང་ནི་དེ་རྒྱུ་མཚན་དེ་གནད་ཀྱི་རྒྱུ་མཚན་མ། དེ་ནས་དེ་རེད་ད་ཕར་བལྟས་དེ་ན་ཁྱེད་ཚོ་རྒྱུ་མཚན་དེ་སྤུས་ཐོང་ཤེས་འདི་ཞུ་བ་དྲན་ལེ་རེད། རེད་དེ་གོ་དོན་ངོ་མ་ལ་དེ་རྒྱུ་མཚན་གནད་ཀྱི་མ། བཞག་ཐུབ་མི་ཐུབ་དེ་ན་ཐུག་ཡོད། དེ་ཟེར་བ་ས་ལ་བཞག་ཨེ་ཐུབ་མི་ཐུབ་དེ་དེ་ནི་ང་རང་གི་མ་འོངས་པ་ལ་འདྲ་འཁྱུར་རྒྱུ་དེ་རེད། སང་ཉིན་གྱི་ཟ་རྒྱུ་དེ་གཙོ་ཆེ་ས་གདའ་ས། དེ་ནས་ད་ལྟ་ཤི་ཅི་བཟོ་ལ་གཙོ་ཆེ་ས་དེ་དེ་རེད། སང་ཉིན་གྱི་ཟ་རྒྱུ་དེ་རེད། ཤི་ལ་ཤི་ས་ཉིན་བསམ་བློ་གཏོང་དགོས་ན་སང་ཉིན་ཟ་རྒྱུ་གཙོ་ཆེ་ཡ་ཁྱེད་ཚོས་དྲན་རེད་ལ། ཅི་ལ་རེད་ཟེར་འོང་ན་སང་ཉིན་ཟ་རྒྱུ་མེད་ནི་ཤི་འགྲོ་ལ་རེད། དེ་ནས་ཟ་རྒྱུ་ཡོད་དུ་ཡོད་ན་ཤི་ལས་མ་དུ་དྲན་རེད། སང་ཉིན་དེ་ནས་ཟ་རྒྱུ་ཡོད་ན་ཤི་ལས་མ་སུས་ཁག་ཁུར་རུ་ཟེར་དུ་བྱོས། ཅི་ཟེར་གྱིན་ད། ཁག་ཁུར་མི་སུ་ཨ་ད་ཡིན། སྤོ་ཤེས་ཉོ་རྒྱུ་ཨ་ད། དེ་ནི་སྤོ་ཤེས་ཉོ་རྒྱུ་མི་ད་ནི་ཁག་ཁུར་ཐོ་ལེ་བ། དེ་ནི་དེ་མ་གཏོགས་ན་སང་ཉིན་ནང་ལོང་ང་འོང་སོ་ཚེ་སྲི་མ་ནི་དངུལ་བཙལ་བ་ཤེས་མ་རུང་། འདི་དེ་འདྲ་དེ་དངོས་ཡོད་གནས་ཚུལ་ངོ་མ་རེད། དེར་དངོས་ཡོད་གནས་ཚུལ་དེ་ལ་ཁས་ལེན་བཟོ་དགོས། དེ་དགེ་ཚུལ་དེ་ཁས་ལེན་བཟོ་མི་ཐུབ། དེ་ནི་འུར་སྒྲ་རྒྱག་ནི་རེད། དེ་ནས་སྲོག་གཅོད་སྤོང་ང་ཚོས་གང་ན་སྤོང་དོ། ཁྱིམ་པ་རེད། དེ་ནས་རྫུན་སྤོང་ང་ཚོས་གང་ན་སྤོང་དོ། ཅིག་ཏུ་སྤོང་འདོད། དེ་ནས་ཁྱེད་ཚོ་ངེད་ཚོ་འདྲ་ལས་མ་འདུག་ཤེས་འདུག་དེ་ནས་དེ་ཤེས་ཡོད་ཀྱི་དེ་དེ་ནས་ཕར་བལྟས་ན་དོན་དག་འདྲ་ཡོད་ལེ་རེད། དེ་ངོ་མ་ལ་དེ་འདྲ་ཡོད་མ་དེ་ཟེར་ཡང་ས་ལ་ཁྱིམ་པ་ཐམས་ཅད་ཀས། དེ་ནས་ད་ནོར་བུ་འདན་གྱི་དེ་འདུལ་རྒྱག་གི་རེད། ལོ་གཅིག་ལ། དེ་ནས་ཞག་མ་360་ཐམ་པ་ཡོད་ལེ། དེའི་ནང་ནས་ཕྱི་ནང་གི་ལས་ཀ་རྐྱང་རྐྱང་ལས་རྒྱོབ་ཡར་རྒྱོབ་མར་རྒྱོབ། རྒྱུ་ལས་ལོས་རྒྱོབ་དགོས་ཟེར་མི་འདྲ་ཅིག་རེད་དེ་ཡོད། དེ་གོ་ད་ཉི་མ་སྐྱ་སྐྱ་སྐྱ་ལས་ལོ་རེ་རེའི་ནང་ནས་ང་རང་གི་ཨ་ཁང་མ་བལྟས་ན། ང་རང་ལ་རུང་ས་ག་མི་གདའ། ང་རང་གི་ཕ་མ་ལ་རུང་ས་མི་གདའ། ང་རང་གི་བུ་རྒྱུད་ལ་རུང་ས་མི་གདའ། ཕ་མ་ལ་མི་རུང་འདུག་ཅི་ཡོད་ལེ་རེད་ཟེར་འོང་ན། ཕ་མ་ལ་དེ་ནས་ད་ལྟ་དགོས་ལེ། དེ་ནས་བདེ་བ་རེད་དུས། ཁྱོད་ཀྱི་སྡིག་པ་ཅུང་ཅུང་སྒྲུབ་དེ་ནས་ཕ་མ་བདེ་མ་ཐུབ། བུ་རྒྱུད་ལ་དགོས་ལེ་ཅི་རེད་ཟེར་ན། མ་འོངས་པའི་མདུན་ལམ་བཟང་པོ་ཅི་རེད་དུས། ཁྱོད་ཀྱི་སྡིག་པ་ཅུང་ཅུང་སྒྲུབ་རྒྱོབ་བཞག་ན། དེ་ནས་བུ་རྒྱུད་ཐམས་ཅད་ལ་དེ་ལོ་འདྲ་རེད། བུ་རྒྱུད་ཐམས་ཅད་ལ་དེ་དགོས་འདྲ་རེད། བུ་བུ་མོ་ཐམས་ཅད་ལ་དེ་དགོས་འདྲ་རེད། དེ་རུང་ས་ཨ་ད་ཡ། དེ་ནས་ཕ་མ་ཐམས་ཅད་དགོན་ནང་ལ་འགྲོ། འདོན་རྒྱུ་འདོན། འདི་གཙོ་ཆེན་རེད། དུས་རྒྱུན་དུ་ཆུ་ནང་ནས་བཤད། ང་རང་ག་འགྲོ་འདུག་རྒྱུ་ནི་བུ་བུ་མོ་ཐམས་ཅད་ལ་དེ་ལོ་འདྲ་རེད། དེ་སྲོག་ཆགས་ཡོངས་རྫོགས་ལ་དེ་ཕན་ཡོང་ནི་རེད། དེ་ནས་དགོན་པ་སོང་གི་ཤོག་དེ་ད་ང་རྫོགས་འདུག་རྒྱུ་རེད། ད་ང་ལས་ཀྱི་དེ་ཕ་ག་གཙོ་བྱེད་དོ་ཅེས་བཤད་རྒྱུ་ནི་བུ་བུ་མོ་ཐམས་ཅད་ཀྱིས་དེ་ཉོན་བལྟས་དེ་ཡོད་རེད། ཨ་མས་དེ་འདྲ་ཕུལ་གཏོང་ཟེར་གི་ཟེར་དེ་རེད། སང་ཉིན་ཁོ་རང་གིས་དེ་རྫོགས་འགྲོ་མི་ཤེས་པ་འདི་ནི། དེ་ནས་དེ་ཟེར་དེ་ནི་ད་བུ་དེ་ལ་དུས་རུང་ས་ཨ་ལ་རྒྱུ། བུ་མོ་དེ་ལ་དུས་རུང་ས་ཨ་འདུག་ལོ། དེ་ནི་དེ་བཟུང་གི་ས་ལ་དུད་འགྲོ་འདན་རྒྱག་འདུག་གོ། ད་མི་སྐྱ་ཕོ་མོ་ཐམས་ཅད་ཀྱིས་འདན་རྒྱག་ན་འདན་རྒྱག་གི་ཡོད། དེ་ནས་གྲྭ་བ་ཐམས་ཅད་ཀ་དེ་ཅི་ལས་ཟེར་མི་འདྲ་ཅི་རེད་བལྟས་དེ་ཡོད། དེ་རིང་ཁ་སང་དེ་དེ་ནས་འདི་ག་འདན་རྒྱག་ན་རྒྱག་གི་ཅི་ཡོད་རེད་གསུངས་པས། ཅི་འདན་རྒྱག་གི་རེད་ཟེར་འོང་དུས། ང་ངོ་ངོ་ཚོ་འདན་རྒྱག་དགོས་རེད། ཅི་འདན་རྒྱག་དགོས་ཟེར་ན་ལས་ང་མགོ་རིལ་རིལ་བཟོས་ཏེ་འདྲ། ཅི་ལ་བཟོ་འདུག་ཟེར་ཟླ་བ་དྲན་གི་རེད་ལ་ཡ། དགོས་ས་མི་གདའ་ནོ། དམག་འབའ་ལེན་དུ་ཅི་གང་འདུག་ནི་ཟེར་ཟླ་ཨེ་སོགས་དྲན། འདི་གང་འདུག་ཅི་ཕན་ཁོ་ཟེར་ཟླ་ཟེར་མི་འདྲ་ཅི་དྲན་གི་རེད་ལ། འདི་གང་འདུག་མི་འདུག་ཅི་ལས་དགོས་ཁོ་ཟེར་ཟླ་ཟེར་མི་འདྲ། འདི་གང་འདུག་མི་འདུག་གང་ན་འདུག་དགོས་ཁོ་ཟེར་ཟླ། མི་ཅང་འདི་སོགས་ཅི་བྱེད་ཡོད་ཟེར་ཟླ་ཟེར་མི་འདྲ། འདི་དུས་འདི་སྦྱང་དགོས། མ་རྒྱག་རུང་རྒྱག་རྙེད་ཀྱི་རེད། དེ་ནས་དེ་འདན་གྱི་རྒྱག་ཡོང་གི་ན་དེ་ནས་ཆོས་སྒྲུབ་ཟེར་གྱི་དེ། འོ་ཆོས་སྒྲུབ་མི་བྱེད་ཡོད་དེ་ང་མགོ་རིལ་དེ་བཟོ་འདུག་ལ་འདི་རེད་དྲན་གི། དེ་ནས་དུད་འགྲོ་བཟོ་འོང་ས་ལ། དེ་ནས་འདོན་པ་འདི་ཁྱེད་རང་འདོན། འདོན་པ་འདི་ཁྱེད་རང་འདོན་འོང་དུས། དེ་ངས་ཀྱི་རྙེད་ཐམས་ཅད། དེ་ནས་གྲྭ་བ་ཐམས་ཅད། ད་སྡེ་ཐམས་ཅད་ཀྱི་དད་པ་སྤུས་གཙང་རྒྱག་ལེ། འདོན་པ་འདོན་གྱི་དེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནང་པ་སངས་རྒྱས་པའི་བསྟན་པ་འདི་དར་ནས་བཟུང་སྟེ་ད་མ་རིག་གི་བར་དུ་ལ། དེ་ནས་རྒྱུན་དེ་རུ་བྱུང་ཡོད། འཚོ་བ་དེ་རུ་སྐྱེལ་ཡོད། བོད་ཐམས་ཅད་བདེ་ཡོད་རེད་མ་གཏོགས་པ་གི་བོད་ཐམས་ཅད་སྡུག་ཡོད་མ། བོད་ཐམས་ཅད་ཀྱི་ནང་ནས་གྲྭ་བ་ཅི་འདྲ་ཅིག་བཟོས་ཡོད་ན། དེ་ནས་སྤྱི་ཚོགས་འདིའི་ཐོག་ལ་བོད་ཀྱི་གྲྭ་བ་མང་སོང་ལ་རེད། དཔལ་འབྱོར་ད་ནི་གོང་འཕེལ་སོང་ལ་མ་མི་མུ་གེ་ཤི་སོང་ལ་ཟེར་ཚེ་ཉམས་ངོ་མ་མ། གྲྭ་བ་ཅི་འདྲ་ཅིག་བཟོས་སོང་ན་ཡང་བོད་ཀྱི་དེ་ནས་མི་གྲངས་དེ་ལ་ཚོད་འཛིན་བཟོས་སོང་ལ་ཟེར་ཡོད་ངོ་མ་ཉམས་མ། བོད་ཀྱི་སྤྱི་ཚོགས་ཀྱི་དེ་ནས་མི་གྲངས་ཀྱི་དོ་མཉམ་དེ་ད་བོད་དེ་ཡག་ཁེམ་ཡོད་མ། ཅི་ཡིན་ནོ་དྲན་ཡོང་། དེ་ནས་དེ་བཟོ་འོང་ས་ལ། དེ་ནས་དེ་བཟོས་ལ་གྲྭ་བ་ཐམས་ཅད་སྡེ་ལ་དེ་ནས་ཀུ་རེ་ཞལ་ཏེ་འདོན། འགྲོ། དེ་ནས་ད་དེ་སོང་དེ་ལ་ཀི། དེ་ནས་གྲྭ་བ་ཐམས་ཅད་སོང་ཁྱེད་རང་དེ་ནས་སྡེ་གི་འབུལ་ཡ་རྒྱག་ཡ་ལེ་རེད། དེ་དེ་སོང་ཅི་མེད་ལེ་རེད། མི་མུ་གེ་ཤི་སོང་ན་ཟེར་སོང་ཁྱེར་མ་གི་ད་ཉོ་མ། མ་ལེ། བོད་ཐམས་ཅད་ངེས་རུ་སོང་ཟེར་གི་ད་མི་མུ་གེ་ཤི་ལེ་སུ་གོ་མ་མྱོང་ཟེར། དེ་འདྲ་བྱས་ནས། མི་མུ་གེ་ཤི་ཟེར་མི་གི་བོད་ད་ལས་མ་གོ། དུས་ངན་ཀ་རི་ཀོ་རི་ཚེ་གཞན་གྱི་ཁྱེད་ར་བཟོ་འོང་དུས་ཅི་མུ་གེ་ཤི་འོང་གི་འདུག་ལ། ཡོད་མ་རེད། གཞན་ཐམས་ཅད་དཔལ་འབྱོར་གོང་འཕེལ་གཏོང་འདུག་ཁོ་ཚོ་རྒྱུག་འདུག་ལེ་རེད་དེ། མི་མུ་གེ་ཤི་རྒྱུ་དེ་རྒྱུན་ལྡན་གྱི་ལས་ཀ་ཅིག་རེད་དེ། གནས་ཚུལ་ཅིག་དཔལ་འབྱོར་གོང་འཕེལ་གཏོང་འདུག་དུས་མི་མུ་གེ་ཤི། དཔལ་འབྱོར་གོང་འཕེལ་མི་གཏོང་འདུག་དུས་མུ་གེ་མི་ཤི་ཅི་ཡིན་ནོ་བསམ་འདུག་ནས། ཅི་རེད་དེ་ཡོད་ཟེར་ན་ངའི་ཚེ་དེ་ནི་ཕྱུག་པོ་ཆུང་ཆུང་རེད་དེ། ཅི་ཟེར་ན་ཆོག་ཤེས་ནོར་གྱི་བང་མཛོད། ཟ་མི་ཟ་ཆས་ཤིག་ཡོད་ལ་མ་རེད། རྒྱག་མི་རྒྱག་ཆས་ཤིག་ཡོད་མ། བོད་ཐམས་ཅད་དེ་རིང་ཁ་སང་དེ་ནས་ད་ལྟ་མི་རིགས་གཞན་གྱི་སྟོན་ཁ་དགའ་སྐྱིད་གོང་ཆེན་གཏོང་ཟས་ཆེན་པོ་དེ་ནས་གོ་ཟས་གོང་ཆེན་པོ་གོན། ཞལ་འདོན་དྲག་པོ་ངོ་མ་རེད། ངས་བསམ་ན་འཛམ་བུ་གླིང་ལ་དེ་ནས་མི་མང་པོ་མུ་གེ་ཤི་འདུག་མི་སུས་བཟོས་ཡོད་ཟེར་ན། མི་ལ་ལ་གི་ཟ་རེ་འཐུང་རེ་གོ། རྒྱུ་ཆེན་དེ་སོགས་ཀྱི་དེ་ནས་གསོལ་ནས་ཟེར་ཏེ་དྲན་དང་། དེ་ནས་ཨ་རི་ཡུལ་ལ་ཕྱུག་པོ་དེ་ནས་སྐྱེས་ཡོད། ཕྱུག་པོ་མ་རྩ་བསྡད་ཚར་ལེ་རེད་ད་ལྟ། ནང་བཞིན་མ་རྩ་བསྡད་རེད་ཁ་དེ་ལོ་200ཙམ་ཡོད་དེ་དངུལ་ཁང་ཅིག་ཡོད་ལེ་རེད། ལི་མན་ཀུང་སི་ཟེར། དེ་ཚོ་ཚོང་དཔོན་དེ་གི་གནམ་གྲུ་བརྒྱད་ཐམ་པ་བཞག་བསྡད་དེ་ཡོད་ལེ་རེད། ཁོ་རང་དེ་ནང་ལ་ཁ་ཁོ་འགྲོ་ཟེར་རེད། རྒྱ་ནག་གི་མི་ཚོང་པ་ཐམས་ཅད་ཀྱི་གནམ་གྲུ་100་200བཞག་བསྡད་ལེ་རེད། དེ་ད་དེ་འདྲ་མ་མི་ཚོ་གླ་གཏོང་རྒྱུ་རེད་ལ་ཁོས་གླ་གཏོང་རྒྱུ་མ་རེད། ཁོ་ཕར་ཚུར་འགྲོ་ཟེར། དེ་དེར་འགྲོ་སོང་ཆེ་ས་སུ་གཏོང་གི། རྒྱ་ནག་གི་ད་ལྟ་ཕིར་པེ་ཅིན་གྲོང་ཁྱེར་ནང་ན་གསར་འགྱུར་གྱི་འདུག་མྱི་རེ་རེ་གི་སྒོར་མོ་800་900ཉིན་རེ་ལོངས་སྤྱོད་འདུག་རེད་ཟེར་ད། དེ་ཚོ་དེ་ནི་ད་ལྟ་ཁྲེལ་མེད་དྲག་པོ་རེད། ངས་དེ་ཚོའི་མི་གི་ཟེར་འོང་ལ་དྲན་འདུག་དེ་ངས་ཀྱི་དེ་འདྲ་བོད་བཟོ་དགོས་མི་དེ་སྔ་ཡོད་མ་ཚོ་ཡོད། རྩམ་པ་སྤུས་གཙང་ཟ། ཇ་སྤུས་གཙང་འཐུང་ནས། ཨའི་དེ་རིང་དེ་འདྲ་ཟོས་ཏེ། དེ་ནས་རྩམ་པ་ཕོར་ལྔ་ཟོས་བཞག་ཟེར། རེད་དེ་ག་དྲག་པོ་ཅི་རེད་མི་འདུག་ཕྱུག་པོ་སུ་ཡིན་ན་དེ། མེད་པོ་སུ་ཡིན་ན་དེ་སོ་སོ་ཟ་རྒྱུ་མི་ཉན་མི་ཕལ་ཆེར་ཡོད་ལེ་མ། ཅི་འདྲ་སྤུས་གཙང་ལ་ཡོད་ལེ། ཡ་རབས་ཟེར་གྱི་དེ་དེ་འདྲ་ཟེར། ཕྱུག་པོ་ཐམས་ཅད་རྒྱུ་དབང་ཡོད་ནི་སུ་རྒྱུ་མ་རེད་གི་ཉིན་ཐོང་། ངོ་མ་མ། མེད་པོ་ཐམས་ཅད་ལ་ཤ་ཚ་སྙིང་རྗེ་བཟོ། སུས་ངང་ཕྱུག་པོ་སུ་གི་ངང་རེད་ཡ། ངང་མ་ཡོང་ཟེར་ཡོང་རེད། སྙིང་ཚ་འདུག་ཟེར་རེད་ངས་ཚོ་སེམས་གདུང་འདུག་ཟེར་རེད། མི་ཕ་ས་ཁྱི་སང་རེད་དྲན་གི་རེད། མྱི་ཚོ་ག་ཁྱི་སེང་སང་གི་རེད། ང་གང་གི་ཁྱི་རེད་མ་ངས་ཚོ་སོ་དེ་ནས་སྒོར་མོ་ཁྲི་གཅིག་ཁྱི་རེད་མ་ངས་ཚོ་སོ་གང་འགྱོ་ཨ་ནི་གང་འགྲོ་དེ་མེད་པོ་ཐམས་ཅད་ཀྱི་ཁྱི་དྲན་འགྲོ་བསམ་བློ་གཏོང་གི་མ་ནི། ཐང་ན་ཁོ་རང་ལ་ང་རེ་རེ་ཐུག་ས་རེད་མི་ཉན་དྲན་གི་རེད། ཤ་ཚ་མི་ཡོང་རུང་ནི། དེ་ནི་ངས་བོད་དེ་སྔ་ཡོད་མྱོང་མ་རྒྱུ་མཚན་དེ་གི་རེད། བོད་ཀྱི་དེ་ནི་ས་ཆ་འདི་ཡག་ཅིག་རྫོགས་འདུག་དགོས་མ་སྡུག་ཅིག་རྫོགས་འདུག་དགོས་མ་ས་ཆ་ཡག་རེད་ཁུ་གི་མི་མི་གི་མ་ཤེས་ལ་ཅི་རྫོགས་འདུག་དགོས་མ། མི་ཐམས་ཅད་བསམ་པ་ཡག་རེད་ཁུ་གི་མི་མི་གི་མ་ཤེས་ལ་རྫོགས་གི། ཅི་ཡག་ལེ་རེད་ཟེར་ན། ཁོ་པ་རྒྱ་ཚ་གི་ལོ་ལེ། རྒྱ་བྲོས་ཚ་གི་ལོ་ལེ། དུད་འགྲོ་བཟོ་འོང་རྒྱུ་ན་མི་ཁྱི་འདྲ་རུ་མང་འོང་ན་མི་གི་ཁེར་མ་ཤི་འགྲོ་རྒྱུ་ཡོད་མ་ཁོ། ས་འདི་གི་མི་མི་གསོད་ལེ་རེད་འགྲོ་རྒྱུ་ཡོད་མ་ཁོ། ད་ལྟ་དེ་ནི་སྐྱོང་པ་བཟོས་དགོས། ཨ་རི་གི་མྱི་གཅིག་གི་སྐད་ཆ་བཤད་ད། ཨ་རི་ནོར་སྲིད་བློན་ཆེན་ཐམས་ཅད་ཀྱི་དེ་ནི་ད་ལྟ། ལས་ཀ་སེམས་ཅན་བཟོ་ལེ་རེད་གི་ད་ལྟ་ཧ་དྲག་པོ་བཟོ་ལེ། ཨ་རི་མྱི་ཐམས་ཅད་རྒྱུ་ཆེ་ལེ། རྒྱུ་ཆེ་ལེ་རེད་དེ། ཁོ་རང་ཚོ་གི་ད་ལྟ་ཟ་ལེ་ཚ། རྒྱུ་ཡོད་རེད་ཟེར་ཡོད་མ་རེད་ཟེར་ལེ་རེད། ད་ལྟ་ཨ་རི་མི་ཐམས་ཅད་ཀྱི་ལོངས་སྤྱོད་ལས་ཚེ་འཛམ་བུ་གླིང་གི་མི་ཐམས་ཅད་ཀྱི་དེ་འདྲའི་ལོངས་སྤྱོད་དགོས་ན་ད་ས་ཡི་གོ་ལ་འདི་ནི་ལྔ་ཡོད་གི་རེད་ཟེར། ག་ནས་ཁོང་གོ། སྐར་མ་མིག་དམར་ཐོག་འགྲོ་ས་དེ་ལྟ་འདི་ཞིག་ཡོད་ལེ་རེད། ནང་ལྷོད་གི་རེད་ད། མི་དུ་ལྷོད་མི་གོ། ངོ་མ་རེད། ཧམ་པ་ཆེ་རེད་གི། ས་ཡི་གོ་ལ་སྡུག་རེད་གོ་ལ་མ་རེད་འོང་། མི་མང་རེད་གོ་ལ་མ་རེད་འོང་། མི་གཅིག་གི་ཉི་མ་རེ་རེ་ལ་སྒོར་མོ་800་900ཟ་ཡོད། རྒྱ་ནག་གི་སྤྲང་པོ་དུང་ཕྱུར་གྱི་ཡོད་རེད་དེ། ཁྱེད་ལྟོགས་དུ་དགོས་རེད་དེ་ཟོས་མ་བཞག་རྒྱ་ནག་གི་སྤྲང་པོ་མི་དུང་ཕྱུར་གྱི་ཡོད་རེད། ཁོ་པ་ལྟོགས་ནས་བསྡད་ཀྱི་ཡོད་རེད། རྒྱ་ནག་གི་མྱི་རེད་འོང་། མི་ལ་ལ་གི་དེ་ཚོ་ཟ་ལ་ལ་གི་དེ་ཚོ་འཐུང་ལ་ལ་དེ་ཚོ་ལྟོགས། དེ་འདྲ་འདྲ་མཉམ་གྱི་ག་ན་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ག་དེ་ནས་བོད་མི་བསམ་པ་བཟང་པོ། དྲག་ལི་དྲག་མི་བྱེད། དེ་ནས་སྡེ་དགེ་སྐད་རྒྱབ་ན་སྐྱ་དགའ་མི་ཁུར། དེ་ནས་སྡུག་ལི་སྡུག་མི་བྱེད་རང་མི་བཟོ་དགོས་མི་འདུག་ཟེར། སྡུག་ལི་སྡུག་བྱེད་མ་དེ་ཡག་པོ་ཡོད་རེད་གོ། དེ་སོང་ཙང་ང་རང་ཚོ་བསམ་པ་བཟང་པོ་འདི། བསམ་པ་བཟང་པོ་འདི་དེ་ནས་དེར་བསྟན་པའི་སྤྱོད་བཟང་པོ་ཅིག་ཡོད། སྤྱོད་བཟང་པོ་དེ་གི་དེ་ནས་གྲྭ་བ་བླ་མ་ཐམས་ཅད་ཀྱིས་སྡེ་ཐམས་ཅད་སྐུ་རིམ་ཞབས་བརྟན་ཁྱེད་རང་སྒྲུབ། སྡེ་ཐམས་ཅད་ཀྱིས་ཁྱེད་རང་ཁྱོད་ཡག་གང་ཡོད་འབུལ། དོན་དག་བཟོ་ལེ། ད་ད་ཞག་འདོན་མི་ཉན་ཞིག་མི་འདུག་གྲྭ་བ་བླ་མ་ཐམས་ཅད་ཀྱིས་ཚུར་བོད་ས་འདོན་རོགས་བཟོ་ལེ། འདི་ཚོ་འདོན་ཡོང་ན་ཁྱེད་རང་འབུལ་ཡ་རྒྱབ་ནས་ཁོས་ཁུར་ཉན་ཡོད་མ་མི་དགོས། ནི་མི་དགོས་ཟེར་རུང་། ཤི་བོ་སྐྱེ་གི་རོ་ངུ་ལ་བསྔོ་སྨོན་གྱི་འདོན། ད་འགྲོ་རོགས་བཟོ་ལག་པ་ནི་ཁྲིད་འགྲོ་གྱི་ནི་སྐྱེ་ཁྲིད་འགྲོ་དུས། དེ་ན་བཙལ་ཚར་སྐྱེ། དེ་ནི་བདེ་སྨོན་འདྲ་གྱི་འདོན། འདོན་ཚར་དུས། དངོས་གཞི་སྐྱེ་འབུལ་གྱི་ནི་མི་དགོས་ཟེར་རུང་ང་། དེ་འདྲ་ཟེར་བཞིན་འདུག་ཧ་མ་གོ་ལས་ཀ་དྲག་པོ་ཞིག་སྟེ། ང་ནི་ཧ་མ་གོ་ལས་ཀ་དྲག་པོ་ཞིག་མི་དགོས་ཟེར། ཅི་བཟོ་ཞིག་དང་ངག་གི་ཅི་ལས་ཞིག་དང་ཧ་གོ་ལ་མ། ཅི་མི་དགོས་ཟེར། ང་ལ་མི་དགོས་ཟེར། ཁྱོད་སུ་ཕུད་འདུག་ཁོས་ང་བལྟས་ནས་ཞིག་མ་ནོར་ལེ། ཤི་བོའི་དོན་དག་རེད་ད་དེ། ཤི་བོ་དེ་དགོས་ལེ་མ་བཟོ་ལེ་ཆོག་མི་དགོས་ལེ་ཤི། དེ་ཤི་ནས་རྫུས། མ་ཤི་ནས་དེ་ནས་ལེན་གྱི་ནི་ཡག་པོ་ངས་ལེན་ཕོད་མ། ང་ལ་ཕུལ་བཞག་ནི་ང་ལ་ཕུལ་བཞག་ཅི་ཕན་ལེ་ཟེར། ཁྱོད་ཕན་བཞག་ནས་ཕན་མི་ཕན་མི་དགོས་དུ་མེ་ལ་བསྲེགས་ཞོག་ལ་ཕན་ཤི་དེ་ལ་རྩོམ་པ་མེ་ལ་བསྲེགས་ནས་སྔོ་རེ་ལ་གི། མེ་ལ་བསྲེགས་ཞོག་ལ་ཁྱོད་ཕུལ་ཞོག་ཅི་འདྲ་རེད། དེ་ནས་དེ་འདྲ་བཟོ་འོང་དུས་ས་ལ། འདི་ཕུལ་ས་དོན་དག་མ་ཁོ་རང་གི་དེ་ཤི་བོ་དེ་ལ་བསྔོ་ཞོག་ལ་རེད། ཁོ་རང་གི་ཤི་བོ་དེ་ལ་བསྔོ་ཚར་དུས་ད་ཁྱོད་ཀྱི་མི་དགོས་ཟེར་དེ་ན་ལེན་རོགས་མ་ཟེར་ནས་ཁོ་རང་གི་དེ་ན་ཕན་ཐབས་ནི་ཡོད་མ་རེད། དེ་ཕར་ལ་ལེན་ཞོག་རེད་ལ། ཕར་ལེན་ཞོག་དུས་ཤི་བོ་དེ་གི་དེ་ནས་བལྟས་དུ་ཡོད་རེད་ལ། ལམ་ནང་དེ་ན་བཞག་ཕར་ལོང་སོང་ནས་འདྲ་ཅིག་ངས་རེད་འགྲོ་ནོ་ངོ་མ་ཤ་འདུག་ཤི་བོ་དེ་ཤ་ཚ་དེ་འདྲ་ལས་ངན་ཚ་ཅན་སྤྲད་ཡོང་དེ། དེ་ངས་བླངས་ན་ངས་ཟ་ཕོད་མ་དེ། བདེན་པ་འདྲ་དེ་ཡོད། ཁྱེད་ཀྱིས་ཟ་མ་ཕོད་ཁྱེད་ཐོག་གི་དེ་རྫོང་སོང་ཤག་དེ་ནས་གཤིན་རྗེ་ལས་མཁན་ཐོན་རྒྱུ་ཁྱེད་དེ་འདྲ་ཡིན། དེ་ནས་དགོན་པ་ལ་ཟེར་བཟོ་ཆོག་རེད། ཚོགས་བསགས་ཟེར་བཟོ་ཆོག་རེད། མ་ནི། དེ་མིན་ན་རྒྱ་ས་ནས་ཁྱེད་རང་ལེན་དགོས་ཁྱོད་ལེན་ཐོག་ཞིག་དེ་རེད། རྒྱུ་ཤ་ད་ཁོག་རེད། དེ་ལོང་དེ་ལ་མིན་དེ་འགུལ་ནས་ཐུག་དགོས། དེ་བོད་ས་ནས་དེ་ཚོ་ཁྱོད་མི་དགོས་ཁྱེད་ཚོ་ནས། དེ་ནས་དེ་རང་དགོས་དེ་ཚོ་ལེན་ཡ། དེ་བཟོ་འོང་ས་ལ་བོད་ཐམས་ཅད་བཙོང་འདྲ་མི་ད་ཚོ་ལེན་ས། རྒྱུ་མི་ད་ཚོ་ལེན་ས། བོད་ཐམས་ཅད་ཆུ་རུ་ཟེར་ན་བདེ་བ་སྐྱེ་བའི་རྒྱག་འགྲོ་ས་དེ་ང་གཅིག་དགོས་ས་མི་ད་ཚོ་ལེན་ས། དེ་ཅི་ཟེར། དེ་ནས་དེ་འདྲ་བཟོ་འོང་མི་གྲྭ་བ་མང་པོ་ཡོད། ཤ་ཚ་དགོས་འདྲ། དེ་བཟོ་འོང་ས་ལ། དེ་ནས་འདོན་དུས། འདོན་རོགས་དུ་སོགས་ལ་དེ་འདོན་རོགས་བཟོ་དགོས་གསུང་གི་འདུག་དེ་ངས་འདི་ན་ལ་འདི་བྲིས་ཀྱི་ཡི་གེ་ནང་འདི་ན་ལ། ད་ལྟ་ཚུར་ལུང་འདྲེན་གྱི་ད། ལུང་དེ་དེ་ནི་ཀུན་བཟང་བླ་མའི་ཞལ་ལུང་ནང་ཚུར་འདྲེན་ཡོང་ནས་གཟའ་པ་པའི་གི་གསུང་རེད། ངས་དེ་ནས་ཅིག་འདོན། འདི་ན་ལ་ཅིག་འདོན་ཡོང་ནས། ད་ཀོ་སུ་ཉུང་མི་མང་པོ་ཡོད་རེད་གོ། དེ་ཚོ་ཐམས་ཅད་འདོན་མ་འདོན་ཅི་མི་འདུག་ངས་དེ་ག་ཧ་གོ་ལ། དེ་ནས་དེ་ཟེར་ཡོང་ས་ལ། ལས་ལུགས་ཀྱི་ཡོད། དེ་འདི་འདོན་ནས་འགྲོ་འོང་དུས་ས་ལ། དེ་ནས་གྲྭ་བ་ཐམས་ཅད་ཀྱི་ལྟའི་ཚ་ཅིག་བསམ་བློ་གཏོང་དགོས་ཟེར་ཟེར་རེད། འདུག་འདུག་འདུག་དེ་ཡིན་ན་དེ་ཟས་དང་ཤིང་སྐོར་ཟ་བ་རྣམས་ནི་བླ་མའམ་གྲྭ་པ་སུ་ཡིན་ཀྱང་འདྲ་སྟེ། ཆ་ཆེ་ཆུང་དུས་སུ་ཐོབ་འབུལ་བ་བཟང་ངན་ཁོ་ན་ལ་ཐུགས་དམ་གྱི་མཐིལ་དུ་མི་ཟ་བ་གསུངས། རྒྱུ་རྐྱང་རྐྱང་གི་དོན་དག་ལ་འགྲོ་མི་འདུག་ནས་གསུངས། རྒྱ་ནག་སོང་ན་འདྲ་འདྲ་རེད། རྒྱ་གར་སོང་ན་འདྲ་འདྲ་རེད། བོད་བསྡད་ན་འདྲ་འདྲ་རེད། རྒྱུ་རྐྱང་རྐྱང་གི་དོན་ལ་འགྲོ་ཉན་མ་སོང་། འདི་རྩེ་གཅིག་ད་ལྡོག་སོང་། དེ་ནས་ད་ལྟ་ང་རང་གི་འདོན་པ་འདོན་ས་ཤི་བོ་ཡིན་ན་འདྲ། གསོན་པོ་ཡིན་ན་འདྲ་གསུངས་རེད། མི་ཟ་བ་ནད་པའང་ཤི་བོ་སུ་ཡིན་ཀྱང་འདྲ་སྟེ། ནད་པ་ཡིན་ན་ཡང་འདྲ་རེད་གསུངས་རེད། ཤི་བོ་ཡིན་ན་ཡང་འདྲ་རེད་གསུངས་རེད། ཕན་ཐོགས་ས་དེ་འདོན་པ་འདོན་ས་དེ། དེ་གང་ག་ལ་བབས་ཏེ་སྡུག་ཐུག་པའི་སེམས་ཅན་སྐྱབས་དང་བྲལ་བ་དེ་ལ་ཕན་འདོད་ཀྱི་བསམ་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པར་ཟད་ནས་གསུངས་རེད། དབུས་ཐོག་ཏུ་ཡོད་རེད་གསུངས། ད་ལྟ་ཤི་བོ་ཡིན་ན་དབུས་ཐོག་ཏུ་ཡོད་རེད་གསུངས། ནད་པ་ཅིག་ཡིན་ན་དབུས་ཐོག་ཏུ་ཡོད་རེད་གསུངས། མི་ཁ་རོག་ཀུ་རེ་བྱ་སྟེན་ཅིག་ཡིན་ན་དབུས་ཐོག་ལ་ཡོད་རེད་གསུངས། ཅི་དབུས་ཐོག་ལ་ཡོད་ཟེར་ན་ཁོ་རང་གི་ཁོ་རང་དགོས་ཚད་དེ་འགྲོ་ཐུབ་ཀྱི་ཡོད་ན་ཁྱོད་ལ་རེ་དགོས་དོན་ཅི་ཡོད་ལ་མ་རེད་ལ་གསུངས། དེ་ཁྱོད་ལ་རེ་འདུག་རྒྱུ་དེ་དེ་ཉིད་དབུས་ཐོག་ཏུ་ཡོད་རེད་དུས་དེ་སྡུག་ཐུག་པ་རེད་གསུངས་ཡོད། དེ་ནས་དེ་ལ་ཕན་འདོད་བྱང་ཆུབ་ཀྱི་སེམས་ཀྱིས་ད་འདི་ལ་ཕན་ཡིན་འགྲོ་ཡི་ཤོག་བསམ་བསམ་འདྲ་ཅིག་བློ་ཅིག་དགོས་རེད། ད་དེ་མི་ཤེས་མཁན་སུ་ཡོད་མ་རེད་ཡ། འདི་ལ་ཕན་གྱི་ཐོགས་ཤོག་བསམ་བསམ་གྱི་བློ་ཅིག་དགོས། དེ་མེད་སུ་ཡོད་མ་རེད་ལ་ཡ། མི་ཤེས་མཁན་སུ་ཡོད་མ་རེད་ལ་ཡ། ད་དེ་དགོས་རེད་གསུངས་རེད། ཟིན་པར་ཟད་ན། བསྐྱེད་རྫོགས་རང་གི་གང་ཤེས་སྙིང་ཐག་པ་ནས་མ་ཡེངས་པར་འབད་གསུངས། བསྐྱེད་རིམ་ཤེས་ན་བསྐྱེད་རིམ། རྫོགས་རིམ་ཤེས་ན་རྫོགས་རིམ། གང་ཤེས་གསུངས་ན་རེད། བསྐྱེད་རྫོགས་མི་ཤེས་ཚད་ཐམས་ཅད་དགོས་ལེ་རེད་གསུངས་ན་མ་གི་འདི་ན། བསྐྱེད་རྫོགས་གང་ཤེས་གསུངས་ན་རེད། དེ་ལྟ་ན་སྙིང་ཐག་པ་ནས་ལྟ་ན་མ་ཡེངས་ས་ཅིག་དགོས་རེད་གསུངས། སྙིང་གང་ལ་མ་ཡེངས་ལས་བཟོ་དགོས་སུས་དོ་མ་ལས་སུས་དོ། ཞི་གནས་དེ་འགྲོ་བདེ་ལ་སྙིང་དུ་ཡོད་ན་མ་གཏོགས། དེ་ནས་ད་སྐད་ཅིག་མ་རེ་རེ་ཚ་སང་ཐོག་ན་དེ་རེད་དུ་ཡོད་གསུངས། རེད་དུ་ཡོད་ཟེར་བ་དེ་ཡིན་པ་དོ་ལས་མ་སོང་། དེ་ནས་དེ་ལས་སོང་། དེ་ལྟར་བསྐྱེད་རྫོགས་མི་ཤེས་ན། བསྐྱེད་རིམ་རྫོགས་རིམ་མི་ཤེས་ན་ཅི་དགོས་ཟེར་ན། མི་ཤེས་པ་རྣམས་ཀྱང་ཚིག་གི་དོན་དྲན་ཙམ། ཚིག་དེ་ཅི་གསུངས་བཞིན་དུ་དེའི་དོན་ཙམ་གྱིས་དྲན་ཡིན་དུ་བལྟ་དགོས་གསུངས། དེ་ནས་ཚིག་གི་དོན་ཅི་རྫོགས་བཞིན་དུ་ཧ་མི་གོ་མི་ཡོད་རེད་ལ། ཅི་དགོས་རེད་ཟེར་འོང་ན། ཐ་ན་ཡང་ཉམ་ཐག་པའི་སེམས་ཅན་ལ་བྱམས་དང་སྙིང་རྗེ་དང་དཀོན་མཆོག་གསུམ་གྱི་བདེན་མཐུ་བསླུ་བ་མེད་པ་ལ་དད་པ་ངེས་ཤེས་སོགས་ལུས་ངག་ཡིད་གསུམ་ཆོས་གཅིག་སྒྲིལ་གྱིས་འབད་གསུངས། ཚིག་དེ་གི་ཅི་རྫོགས་ནི་ཞིག་ཏུ་མ་ཧ་མ་གོ་ན་ཡང་བླ་མ་དཀོན་མཆོག་གི་ཐུགས་རྗེ་ཟེར་ན། དེ་ནས་ཚིག་དེ་ནུས་པ་ཅི་ཡོད་རེད། དེ་ཟེར་འོང་ས་ལ་དེ་ཚོ་བསླུ་བ་མེད་པ་ལ་ངེས་ཤེས་སྐྱེས། བླ་མ་དཀོན་མཆོག་གི་ཐུགས་རྗེ་ལ་བསླུ་བ་མེད་ས་ད་དེ་ངེས་ཤེས་དེ་དགོས་རེད་གསུངས། དེ་ཟེར་འོང་ས་ལ་ངེས་ཤེས་སོགས་ལུས་ངག་ཡིད་གསུམ་ཆོས་གཅིག་ཏུ་དྲིལ་ནས་ད་དེ་ལ་ཕན་ཡིན་ཐོགས་འགྲོ་ཤོག་བསམ་བསམ་རེ་གི་བློ་སྐད་ཅིག་མ་རེ་རེ་ཉིན་གང་ལ་འདོན་འདོན་འདོན། དེ་ནས་ཁ་ཡེངས་མིག་ཡེངས་རེད། ཐ་ན་སྔོན་མ་བཟོ་འོང་དུས། དེ་ནས་བཟང་སྤྱོད་ཤོ་ལོ་ཀ་དེ་ནས་100་200་རེ་འདོན་ཡོད་ན། དེའི་ནང་ནས་ཤོ་ལོ་ཀ་དེ་ནས་རེ་རེའི་ནང་ནས་ཚིག་རྐང་བཞི་རེ་འདོན་ཡོད་ན། ད་ཚིག་རྐང་རེ་རེའི་ཚེ་ས་ཐ་ན་དེ་ཤོ་འོང་དུས། ད་སེམས་ཅན་དེ་ལ་ཕན་ཅིག་ཐོགས་ཤོག་ཟེར་དེ་སྐད་ཅིག་མི་སྐད་ཅིག་འབྲེལ་བ་ཡོད་རེད། བསམ་བློ་དེ་ཙམ་ཅིག་གཏོང་ཐུབ་སོང་ན། དེ་རེད། དེ་གས་དེ་ནས་ལོ་ལེགས། དེ་ཟེར་ཡོང་ཚར་ལ། དེ་ནས་ཆོ་ག་དང་བཟླས་བརྗོད་སོགས་སྒྲ་དག་སྒྲོས་གཙང་བ་རེ་འགྲུབ་ངེས་བྱ་གསུངས། སྒྲ་དག་དགོས་ལ་སྒྲོས་གཙང་དགོས་ལ། དོན་དག་ཧ་གོ་ནས་དེ་དགའ་ལས། དེའི་ཐོག་ལ་བསྐྱེད་རྫོགས་སུ་ཁྱེད་རང་ཤེས་ནས་དེ་སྤྲོ་ལས། བསྐྱེད་རྫོགས་ཐོག་གི་སྟེང་ནས་ང་མཚམས་ཉིན་མཚན་འོང་ན་དགའ་ལས། མེད་ན་ཅི་བཟོ། མེད་ན་འདོན་ཤེས་རེད་ལ་གསུངས་ནས། ད་དེ་དག་པོ་ཅིག་འདོན་ན་ཡག་པོ་ངོ་མ་ཡོད་རེད་གསུངས་ནི་རེད། དེ་ནས་དེ་ཟེར་ཡོང་ཚར་ལ་དེ་ཕན་ཐོགས་རེད་ཟེར་ཡོང་ན། དེ་ནས་འདུན་གྲོས་གསུངས་ནི་རེད། ཟེར་ན། སྐྱབས་གནས་དཀོན་མཆོག་གསུམ་གྱི་ཐུགས་རྗེ། རྒྱུ་འབྲས་བསླུ་བ་མེད་པའི་ནུས་མཐུ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཚད་མེད་པ་རྣམས་ལ་བརྟེན་ནས་ནད་པ་དང་གཤིན་པོ་གང་ཡིན་དེ་ལ་ཕན་ཐོགས་ངེས་ཡིན་ཞེས་གསུངས་ནི་རེད། ཕན་ཐོགས་གསུངས་ནི་རེད། དེ་རིང་ཁ་སང་ཁོ་བསྐྱེད་རྫོགས་ཤེས་མ་འདོན་ཆོ་ག་འདོན་བྲེལ་བ་ཡོད་དེ་ཅི་ཕན་ནི་རེད། ཟེར་ཡོང་ཞིག་ད་འདི་ལས་རྫ་པ་གྲུབ་དུས་གསུང་གི་མི་འདུག་དེ་ནས་འདི་ལ་ཕན་ཐོགས་ངེས་ཡིན་གསུངས་ནི་རེད། དེ་ནས་ཁོ་མཚམས་བསྙེན་སྒྲུབ་ཅི་ཡོད་མ་འདོན་དེ་ཅི་ཕན་ལན་འགའ་རེ་གི་ཟེར་འདུག་ཕན་ཞིག་དང་གསུང་ཞིག་དང་ཡིན་ན་གསུངས། བླ་མ་དཀོན་མཆོག་ལ་ཐུགས་རྗེ་ཟེར་ན་ཡོད་རེད་གསུང་ཞིག་དང་། བྱང་ཆུབ་ཀྱི་སེམས་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་གསུང་ཞིག་དང་། རྒྱུ་འབྲས་ལ་བསླུ་བ་སྣེ་གཅིག་ཡོད་མ་གསུང་ཞིག་དང་། དེ་ཟེར་བ་ཚར་ཕན་ཐོགས་རེད་གསུང་ཞིག་དང་། ངོ་མ་ཕན་ཐོགས་རེད་གསུང་ཞིག་དང་། ནད་པ་དང་གཤིན་པོ་གང་ཡིན་དེ་ལ་ཕན་ཐོགས་ངེས་ཤིང་གསུངས་ནས། གསུང་ཞིག་དང་། དེ་ནི་དེ་ཕན་ཐོགས་ལས་དང་ག་རྫ་དཀར་དྲུག་གི་བསང་འདུག་དུས་ག་བློ་མ་ཁེལ་ན་ཁྲོ་རྒྱ་ག་ཚད་ཡོད་ད་ད་ད། དེ་ནི་དེ་རེད། ད་ཤི་བོ་ལ་ཕན་ཐོགས་ལྟ་དགོས་ན་རོ་ལ་ཅི་ལྟ་རྒྱུ་མ་གཏོགས་དེ་ལྟ་ཟེར་གྱི་མེད་ཚོང་ལས་མ་གཏོགས་གི་ནས་གསོན་པོ་ལ་ལྟ་དགོས་ན་ནད་པ་ལྟ་རྒྱུ་ཡོད། དེ་ལས་ཚོད་ལྟ་བཟོས་ལས་ཚན་རིག་པ་མང་པོས་ཚོད་ལྟ་བཟོས་ལས། ཐག་རིང་ཐུང་ཡོད་མ་ས་ཡི་སྐོར་ལ་ཚུར་རྒྱབ་ལ་བླ་མ་འདུག་ཕར་རྒྱབ་ལ་ནད་པ་བཞག་ནས་ཐུགས་དེ་སྐྱབས་འཇུག་ངོ་མ་བཟོས་ལས། ཕན་ཐོགས་ལས། ཕན་ཐོགས་ལས་ཀྱི་ནུས་པ་དེ་དུས་སྐད་ཅིག་མི་གཅིག་གི་ཐོག་ལ་འབྱུང་ཡོད། འཛམ་བུ་གླིང་གི་མི་གི་ཤེས། ངས་ཀྱི་བོད་མགོ་རིག་ཐོག་ཅིག་གི་མི་ཤེས་འདུག་ལ། དེ་ནས་དེ་ཟེར་བ་ས་ལ་འཛམ་བུ་གླིང་ཁྱབ་བསྒྲགས་བཟོས་ཡོད་རེད་གི་དེ། ངོ་མ་བཟོས་ཡོད་རེད། དེ་ནས་བློ་མ་ཁེལ་འཕྲུལ་ཆས་ཉོ་གི། ལྟ་གི། འཕྲུལ་ཆས་ནང་ལ་མི་ཤ་ལ་ཡོད་རེད་གི་འོང་ཀོ་རེད། ངོ་མ་ཡོད་ལེ་རེད། དེ་འདྲ་ཡོད་ལེ་རེད། ཚན་རིག་པ་དེ་ཚོ་གི་ནི་འཕྲུལ་ཆས་སྡུག་རིགས་ག་ལ་ཡོད་པའི་ཁྱོད་དེར་ནུས་པ་མེད་ལེ་གསུང་གི་མི་འདུག་ངོ་མ་གསུང་མ། ཟེར་གྱི་མི་འདུག་དེ་ངས་ཐུགས་ཁུར་བཟོ་མི་འདུག་ད་རང་རེད། དེ་ནས་ཕན་ཐོགས་རེད་གསུངས་ལས་ད་འདིར། ཕན་ཐོགས་ངེས་ཤིང་དང་དེ་མི་ཚད་མིར་ཕན་ཐོགས་ལས་མི་ཚད། མི་ཡི་བསྟེན་ཐོག་ནས་རང་གི་སྒྲིབ་པ་སྦྱོང་ཟེར་བ་ལྟར། རང་གཞན་གྱི་ཚོགས་གཉིས་མཉམ་དུ་རྫོགས་རེད་གསུངས། རང་གཞན་གྱི་ཚོགས་མཉམ་རྫོགས། འབྲེལ་ཚད་ཐར་པའི་ལམ་ལ་འགོད་པ་ཡིན་པས་དེ་ལྟ་བུར་ཅི་ནས་ཀྱང་འབད་དགོས་སོ་གསུངས། ད་དེ་ཙམ་གྱིས་ངོ་མ་དགོས་གསུངས། དེ་ཚན་རིག་གི་ཚོད་ལྟ་བྱུང་ནས་ཐུགས་གཏད་བཟོ་འོང་དུས། ཐུགས་གཏད་དེ་བཟོ་འོང་དུས་ད་སྐར་མ་གང་རེ་དོ་རེ་མི་ཐུབ་བཟོ་ཐུབ་མ་གི་ཐུགས་གཏད་དེ་ངོ་མ་བཟོ་འོང་དུས། སྐར་མ་དོ་གང་རེ་དོ་རེ་ག་དེ་ནི་སེམས་གཏད་ནས་བཟོ་ཐུབ་མ་ཕྱི་མ་ཡིན། དེ་བཟོ་འོང་དུས་ས་ལ། ཨ་ནི་ཐུགས་གཏད་བཟོ་ལས་དེ་དང་ཕུ་ནུའི་འཕྲུལ་ཆས་འགུལ་ལས་ནི་ད་མྱང་གི་ལྟ་ལས་རེད། ཁྲི་ཁྲི་རེད། དེ་འཕྲུལ་ཆས་ལྟ་ཟེར་དེ་ད་ལྟ་ངས་ཀྱི་སྙིང་ནས་ལྟ་ཟེར་རི་མོ་བྲིས་འོང་མི་གི་ད་ལས། དེ་ངོ་མ་དེ་འཕྲུལ་ཆས་ཀྱི་ལས་ཡོད་རེད། ཕུ་ནུ་ལྟ་གི་དེ་འཕྲུལ་ཆས་དེ་ཕར་ལོག་བཏང་། དེ་རྗེས་ནས་དེ་ནས་ཐུགས་གཏད་ནང་བཟོ་དགོས་ཕུ་ནུས་ཧ་གོ་མ། དེ་ནས་རྗེས་དུས་ཚོད་སླེབས་འདྲ་དུས་ཚོད་སླེབས་འདྲ་འོང་ཁྲི་ཁྲི་རེད། དེ་ནས་དེ་སེམས་ཁྲལ་མ་ལྟ་དགོས་མ། དེ་ནས་དེ་བཟོ་འོང་ས་ལ་ཚན་རིག་མཁས་ཆེན་སྐད་གྲགས་ཅན་ནོ་པེལ་བྱ་དགའ་ཐོབ་སོང་ནི་གི་མི་ཐམས་ཅད་ཀྱི་སློབ་གྲྭ་མཁས་ཆེན་སློབ་གྲྭ་ཆེན་པོ་འཛམ་བུ་གླིང་སྐད་གྲགས་ཡོད་དེ་ལི་གི་སློབ་གྲྭ་ཆེན་པོའི་དེ་ནས་ད་ལྟ་རབ་འབྱམས་པ་དེ་ན་དགེ་རྒན་ཐམས་ཅད་ཀྱི་ཚོད་ལྟ་བཟོས་ཡོང་དེ་འཛམ་བུ་གླིང་གི་མི་ཤེས་རེད། དེ་ནས་ང་རང་ཚོ་གི་བློ་ཁེལ་ན་དེ་རེད། མ་ཁེལ་ན་དེ་རེད། འཕྲུལ་ཆས་དེ་ནི་ལྡོག་འདུག་ཁ་རོག་སྨྱོན་པ་ཟམ་པ་བཟོ་འདུག་ལས་བཟོ་འདུག་ཅེ་ན་ཁྱོད་ལ་སྨྱོན་པ་ཟམ་པ་བཟོ་འདུག་ཁོའི་ནང་ཐུགས་གཏད་བཟོ་ན་དེ་དུས་སྨྱོ། ཁོའི་ནང་ཐུགས་གཏད་མ་བཟོས་ན་དེ་དུས་མི་སྨྱོ་ལ་རྒྱུ་མཚན་ཅི་རེད། ཚེ་རིང་པའི་དྲན་རུང་། དེ་ནས་སྟེས་དབང་རེད། སྟེས་དབང་གི་གསུང་ལས་དེ་དམ་ཚིག་རིག་པའི་ནང་ལ་ཁ་རོག་ཚེ་ཡོད། ཁ་རོག་སྟེས་དབང་རེད་བཟོ་ཤེས་རིག་ཅི་ཕན་མ་ཐོགས། དེ་ནས་དེ་ཟེར་ཡོང་ས་ལ་དུད་འགྲོ་ཕན་ཡང་ཡོད་གསུང་ངེ་རེད། དེ་ཕན་ཐོགས་ངེས་ཤིང་མི་ཡི་བསྟེན་ཐོག་ནས་རང་གི་སྒྲིབ་པ་སྦྱོང་ཟེར་བ་ལྟར་རང་གཞན་གྱི་ཚོགས་གཉིས་མཉམ་དུ་རྫོགས། འབྲེལ་ཚད་ཐར་པའི་ལམ་ལ་འགོད་པ་ཡིན་པས་དེ་ལྟ་བུ་རེ་ཅི་ནས་ཀྱང་འབད་དགོས་སོ་གསུང་ངེ་རེད། ལར་ད་ལྟ་དུས་ན་བླ་མའང་སེར་མོ་བ་ཅུང་ཟད་བཟང་དུ་རེ་བ། ཟེར་གོ། བླ་མ་ཡིན་ནི་འདྲ། སེར་མོ་གྲྭ་བ་ཡིན་ནི་འདྲ། དགོན་པ་དེའི་ནང་ནས་དེའི་ཚེ་གྲྭ་རེ་བསམ་ནི་ཐམས་ཅད་སོ་ལེ། འདོན་བཞག་ས་ཐམས་ཅད་ཟེར་ལེ་གསུངས། ཁྱེད་ཚོ་ཞིག་ད་བཏང་དུས་སེར་མོ་བ་ཅུང་ཟད་བཟང་དུ་རེ་བ། རྒྱུ་འབྲས་ཤེས་པ་རྣམས། ལས་རྒྱུ་འབྲས་ཀྱི་རྣམ་གཞག་རྫས་སུ་ཤེས་མི་ཐམས་ཅད་ཟེར། རྣམས་ནི། དཀོར་གྱི་ཉེས་དམིགས་ཙམ་ལ་འཇིགས་ནས་ནད་པ་དང་ཤི་བོ་ཟློག་ཐུབ་པའི་སེམས་ཅན་དེ་ལ་བྱིན་རླབས་དང་བསྔོ་སྨོན་ཙམ་ཡང་མི་མཛད་པ་ནི། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་གཅོད་བཞུགས་ལ་རེ་གསུངས་ལ་དེ་མི་ཐུབ། ངས་ལས་རྒྱུ་འབྲས་ཤེས་རེད། དཀོར་ཟོས་དེ་ནི་ང་ལ་དཀོར་འབྲེལ་བ་ཡོད་རེད་དེ་ང་ས་ལས་མི་སྐྱེད་ག་ན་ཤེས་ད་ན་ཤེས། རྫོགས་བཞུགས་ལ་རེ་གསུངས་ལ་ངས་བཟུང་མཁན་པོ་འདི་ན་བཞུགས་དུ་ཡོད་རེད་ཅེས་གསུང་རོགས་གྱིས། ང་འགྲོ་རྒྱུ། ལྐོག་ཟ་ང་སྡིག་པ་ཅན། ཁྱེད་ཚོ་བཤད་བསྡད་ན་ཁྱེད་ཚོ་ཅི་ཡང་། ངས་སོང་ནད་པ་ཚབས་ཆེན་རེད་དོ། དེ་ནས་སྤྲུལ་བླ་མ་ཁྱེད་ཟིན་རོགས་གྱིས། ང་འགྲོ་རྒྱུ་མིན་སྐོར་སྒྲིབ་འབྱུང་། རྫོགས་ལེ་རེད་སོང་ན་ལས་རྒྱུ་འབྲས་ཤེས་མི་ཐམས་ཅད་ཀྱིས། ཤེས་ལེ་རེད་སོང་ལས་རྒྱུ་འབྲས་དྲག་པོ། དེ་རྒྱུ་འབྲས་དུད་འགྲོ་ཡོད་རེད་སོང་ན། རེད་དེ་གོ་ཁྱོད་རང་གི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་དེ་ནི་རྩ་བ་གཅོད་ཚར་ཡོད་རེད་སོང་ན་དེ་དུས། དེ་ཧ་གོ་མི་འདུག་ལེ་སོང་ནི་རེད། ཆུང་ས་རྒྱུ་འབྲས་དེ་ལ་བསམ་བློ་གཏོང་ཆེ་ས་བྱང་ཆུབ་ཀྱི་སེམས་དེ་ཕར་གཏོང་། དེ་ནས་དེ་ཨེ་རེད་རྫ་དཔལ་སྤྲུལ་རིན་པོ་ཆེ་བསམ་རེད། ཨེ་ན་ལ་དེ་ནས་ང་ལ་རིན་པོ་ཆེ་སུ་དྲོངས་ནི་རེད། དེ་ནས་དེ་ཟེར་བ་ས་ལ། དཀོར་གྱི་ཉེས་དམིགས་ཙམ་ལ་འཇིགས་ནས་ནད་པ་དང་ཤི་བོ་ལྡོག་ཐུབ་པའི་སེམས་ཅན་དེ་ལ་བྱིན་རླབས་དང་བསྔོ་སྨོན་ཙམ་ཡང་མི་མཛད་པར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་གཅོད། གཅོད་རུ་སོང་། དེ་ད་ལོ་ན་ནི་གེ་དེ་ནས་ད་ལྟ་བླ་གྲྭ་ཐམས་ཅད་ཀྱི་ལས་ལོ་སྐྱེ་ཡི་རིགས་སོང་ནས། དེ་ག་ལྟ་ཡི་ཚེ་ནོར་ཡོད་སོང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་དེ་རྩ་བ་གཅོད་མི་གཅོད། ཕལ་ཆེར་འོང་མང་ས་ཅིག་འདུག་རུ་བཟོ་སོང་ནས། ཕལ་ཆེར་ནི་ཧ་ཅང་རང་འདོད་ཆེ་ལེ། སྦྱིན་བདག་ཡོང་ནས་དགོན་པ་གི་ཚོགས་གྲལ་དུ་འོང་ནས། དེ་ལ་དེ་སོང་ནས་གང་དགོས་གང་དགོས་ཀྱི་འདོན་པ་དེ་འདོན་པ་རེ་མི་འདོན་པ། ག་རེ་འདོན་དགོས་འདོན་ན་དེ་མི་འདོན། ཨང་རང་གི་ཁ་ཏོན་ནག་ཀྱག་ཀྱག་ཅིག་བླངས་ཏེ། དེ་ལ་ཆགས་མི་ཉན་པའི་ཁུལ་གྱིས་འདོན་ཚུལ་ཟེར། ཁོ་བྱ་མེད་ཁ་འདོན་ཚུར་ལོག་ནས་ཁ་འདོན་ནག་ཀྱག་པའི་ཚུར་ལོག་དེ་ན་ཨང་ཁོས་ཕ་ཀ་ནས་ཆོ་ག་འདོན་དགོས་རྒྱུ་མི་འདོན། ཚུར་ཀ་ནས་ཁོས་ཁ་འདོན་རང་འདོན་དགོས་སོང་། འདོན་ཁ་ཟེར། སྦྱིན་བདག་གི་འདོན་པ་མང་ཚོགས་ཀྱི་གྲལ་དུ་ཟེར་བ་དེ་ལ་ནི་ཁ་ཡེངས་མིག་ཡེངས་ཁྲ་རྒྱུག་མ་ཟེར། ཁ་ཡེངས་ནས་དྲག་ལོ་ཟེར། མིག་ཡེངས་ནས་དྲག་ལོ་ཟེར། ཁྲ་རྒྱུག་མ་ཟེར། དེ་ནས་གང་བསྐྱབས་པ་ཟབ་པའི་སེམས་ཅན་ཤི་གསོན་སུ་ཡིན་ཀྱང་དེའི་དོན་ནི་བློ་ལ་མི་འཆར། ཀའོ་ཤ་ནི་ཤི་གསོན་ནི་གསོན། དེ་ནས་དེ་ན་ད་དེ་ལྟ་བུའི་གང་ཟག་དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རྩ་བ་ཆེས་ཚ་ལས་སོང་ལ་ད་དེ། དེ་རྗེས་ནི་ད་ཁྱོད་དཀོར་སྦྱོང་དུ་ཁྱེད་རང་ཟས་དེ་ནི་ཁ་རོག་ཏུ་སོང་། ཟས་ཀྱང་རང་དོན་ཡིན་ཟེར་གྱི་བློ་ངན་དེ་དཀོར་སྒྲིབ་སྦྱོང་བ་དཀའ་གསུངས། དང་པོ་ཉིད་ནས་བཟུང་། དེ་ནས་དང་པོ་ཉིད་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་གཞི་བཅོལ། བསྐྱེད་རྫོགས་སོགས་ཅི་ཤེས་ཅི་ནུས་ལ་སྙིང་ཐག་པ་ནས་འབད། སེམས་ཅན་ཐམས་ཅད་ལ་ཕན་འདོད་ཀྱི་ཀུན་སློང་དང་མ་བྲལ་བར་ཟེར་ན། རང་གི་ཁྱིམ་ནས་བསྐྱེད་རྫོགས་སྒོམ་སྟེ་བསྡད་རྒྱུ་ཟེར་བ་དང་གཞན་གྱི་ཁྱིམ་ནས་བསྐྱེད་རྫོགས་སྒོམ་སྟེ་བསྡད་རྒྱུ་ཟེར་བ་ལ་ནི་ཁྱད་པར་སྤུ་རྩེ་ཙམ་ཡང་མེད་གསུངས། དེ་འདྲ་ཟེར་ན། གཞན་སེམས་ད་ལྟ་སྦྱིན་བདག་ཅིག་གི་ཁྱིམ་ནང་ནས་བསྐྱེད་རྫོགས་སྒོམ་བསྡད་ལེ་རེད། ང་རང་གི་མཚམས་ཁང་ནང་ནས་བསྐྱེད་རྫོགས་སྒོམ་བསྡད་ལེ་ནི་ཁྱད་ཆོས་ཡོད་གསུངས། ཁྱད་པར་སྤུ་རྩེ་ཙམ་ཡང་མེད། གང་ལྟར་ཡང་རང་འདོད་ཀྱི་བློ་དེ་ནི་སྤོང་གི་རེད་གསུངས་ནི་རེད། གཞན་དོན་ལ་དམིགས་དགོས་པ་ནི་འདྲ་འདྲ་ཡིན་གསུངས་ནི། འདྲ་འདྲ་ཡིན་པས་དེ་ལྟ་བུར་ངེས་པ་དགོས་སོ་ཞེས་གསུངས། དེ་རྫ་དཔལ་སྤྲུལ་གྱིས་དེ་ནི་གསུངས། ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡོད་རྒྱུ་དེ་འདི་ན་ཚུར་དཔེ་ཞུས་ནི་རེད། འདི་ལ་དེ་གི་བདེན་འཇོག་ཆུ་རུད་ཟེར་དང་འདི་ནི། འདི་ནི་རྡོ་རྗེ་གསུམ་འཁྲུལ་བ་མེད་ཅིང་བསླུ་བ་མེད་པ་ཡིན་པས། དེ་འདྲ་གསུངས། རང་ཅག་རྣམས་ཀྱིས། དེ་ནས་དཀོར་ལ་སྤྱོད་པ་རྣམས་ཀྱིས་འདི་ལ་གཟིགས་རྟོག་རེ་ངེས་པར་དགོས་གལ་ཆེ་ལ་གསུངས། འདི་ལ་ལྟ་རོགས་གྱིས་གསུངས། ཤི་གསོན་གྱི། དད་རྫས་ལྟ་བུའི་ཉེས་དམིགས་དང་དཀོར་སྒྲིབ་ལྟ་བུ་ཡོད་པ་དང་མ་ཟད་དེང་དུས་སེར་སྐྱ་གང་ཡིན་ཀྱང་། དེ་ནས་ད་འདི་ན་མང་པོ་གསུངས། དོན་དག་ད་ལྟ་དེ་རེད། དེ་ཟེར་བ་ས་ལ་འདི་ལ་བསམ་བློ་ཅིག་གཏོང་དགོས། དེ་ནས་དེ་ཟེར་བ་ས་ལ་ཚང་མ་དེ་ནས་ད་ལྟ་ཐེངས་ཟེར་ཡོང་དུས་ཕན་མི་ཕན་གྱི་རྣམ་གཞག་ཅིག་བཤད་ཡོང་ན། དེ་རིགས་མང་པོ་ཡོད་རེད། ད་དེ་ནང་འདི་ནང་ལ་དང་པོ་འདི་འདྲ་ཡོད་རེད། དེ་ནས་ཆོ་ག་དེ་སེམས་དེ་ཡེངས་ཚར་ནས། དེ་ནས་ཕན་འདོད་རྩ་བ་ནས་མེད་ན། དེ་ནས་ཆོ་ག་མང་པོ་འདོན་འོང་ན། དེ་གས་དེ་ནས་ཕན་མི་ཐོགས་ཐོགས་འདྲ་འདི་ནང་ལ་གསུངས་ནས། གསུངས་ནས་རེད་དེ་གོ། ཁྱོད་ཀྱི་ས་པཎ་གྱིས་དེ་ནས་གསུངས་ཀྱི་ཡོད། ཐུབ་པ་དགོངས་གསལ་ནང་དེ་ན་ཐུབ། ཐུབ་པ་དགོངས་གསལ་ནང་དེ་ན་འདི་འདྲ་གསུངས་ནས། སྐྱབས་འགྲོ་ཕན་ཡོན་བཤད་ཡོད་རེད། སྐྱབས་འགྲོ་ཕན་ཡོན་བཤད་ཡོང་དུས་ས་ལ། སྐྱབས་འགྲོ་ཅི་ཡིན་མི་ཤེས་ན། སྐྱབས་འགྲོ་འདོན་དེ་ནི་ཅི་ཕན་མ་ཟེར་ཞིག་འདུག་ལ་ངས་ཁྱོད་ཀྱི་ས་པཎ་གྱི་ཕན་རེད་གསུངས་ནས། སྐྱབས་སུ་འགྲོ་འདོད་མེད་ན་སྐྱབས་འགྲོ་འདོན་ཅི་ཕན་རེད་ཟེར། ཕན་རེད་གསུངས་ནི་རེད། སྐྱབས་འགྲོ་ཕན་རེད། ལོ་རྒྱུས་བཤད་རྒྱུ་ཡོད་རེད་གསུངས་ནི་རེད། ལོ་རྒྱུས་ག་རེ་བཤད་རྒྱུ་ཡོད་རེད་གསུངས་ན། སྐྱབས་འགྲོ་རྒན་གཞོན་ཅིག་ཡོད་རེད། གྲྭ་པ་རྒན་པ་རེད། དེ་ནས་རྒད་པོ་ཅིག་ཡོད་རེད། གྲྭ་པ་རྒད་པོ་དེ་ནས་གྲྭ་ཁང་ནང་འདུག་རྐུན་མ་བཙལ་ཡོང་ནི་རེད་འོང་། དེ་ནས་རྐུན་མ་བཙལ་ཡོང་དུས་སྦྱིན་བདག་ཅིག་གི་ཁྱིམ་ནང་འགྲོ་རས་ཡུག་ཅིག་རག་ཏུ་ཡོད་རེད། དེ་ཉིན་མོ་རས་ཡུག་ཅིག་རག་ཏུ་ཡོད་རེད། དེ་རས་ཡུག་དེ་ཡར་ནང་ལ་བཞག་གྲྭ་ཁང་ནང་བཞག་འདུག་དུས་དེ་རྐུན་མ་བཙལ་རས་སའི་ཁ་ནས་ཡར་ཉལ་འདུག་རས་སའི་ཁ་ནས་ཡར་ཉལ་འདུག་དུས་དེ་ནས་ད་རྐུན་མ་ཁྱོད་རྐུ་བཟོ་དགོས་ན་ཡར་ནང་དུ་དེ་ནས་ལག་པ་གཉིས་ཀྱིས་དེ་ནས་ཕར་ལོངས་སུ་ཟེར། ནང་དུ་བྱས་ན་ལག་པ་གཉིས་ཀྱིས་སྦྱིན་བདག་གིས་ང་ལ་ཕུལ་ནི་རེད། ཁྱོད་ཀྱིས་ལག་པ་གཉིས་ཀྱིས་ལོངས་ནས་ཕར་ཁུར་སོང་། དེ་ངས་ཁྱེད་བཟོ་མི་ཡོང་ཟེར། རྐུན་མ་གི་སྡེ་ནང་བཞག་ལག་པ་གཉིས་ཡར་བསྙལ། ལག་པ་གཉིས་ཡར་བསྙལ་ཚར་དུས་དེ་ནས་བླ་རྒན་གྱིས་རྐུན་མ་ལག་པ་གཉིས་དེ་ཚུར་ཐལ་གི་འགྲོ། ཕར་བཅད། དེ་ནས་བཤད་ལེ་རེད། ད་ལྟ་སངས་རྒྱས་ལ་སྐྱབས་སུ་མཆིའོ་དབྱུག་པ་ནག་ངེས་པ་གཅིག་ཆོས་ལ་སྐྱབས་སུ་མཆིའོ་དབྱུག་པ་ནག་ངེས་པ་གཅིག་དགེ་འདུན་ལ་སྐྱབས་སུ་མཆིའོ་དབྱུག་པ་ནག་ངེས་པ་གཅིག་བཤད་ལེ་རེད། དེ་ནས་རྐུན་མ་སྐྲག་དེ་ནས་རྐུ་རྒྱུ་མ་རྙེད་ཕར་འགྲོ་སོང་། ཕར་འགྲོ་ཚར་དུས་ས་ལ། དེ་ནས་མི་ནག་བསམ་པ་འདྲ་སར་འདུག་འདུག་དུས། དེ་ནས་ཁོ་ཨ་ཚ་ཨ་ན་ལུང་པ་གང་དུ་གོ་ལེ་རེད་དུ་ཡོད་རེད་ལ་ཅི་རེད་དེ་རྫོང་དུ་དགེ་སྦྱོང་ཞིག་འདུག་དེ་ནས་ཁོང་རྐུ་མ་བྱས་ཡིན། དགེ་སྦྱོང་རྐུ་མ་བྱས། དེ་ཁོ་ལས་སུ་རྐུ་ཤེས་རེད་དེ། ཅི་རེད་གི་ཟེར་ཡོང་དུས། སྐྱབས་འགྲོ་ཚིག་རྐང་རེ་རེ་འདོན་ཁོ་རེ་རེ་བཤད་གི་ཟེར། སྟོན་པ་ཐུགས་རྗེ་ཅན་དེ་གི་སྐྱབས་འགྲོ་ཚིག་རྐང་གསུམ་ཕེ་མ་སོང་ནས་གལ་སྲིད་བཞི་ཡོད་ན་ཁོ་གསོད་ཚར་དུ་མཛད་ལེགས་ཟེར། དེ་ནས་སྟོན་པ་ཐུགས་རྗེ་ཅན་དེ་གི་སྐྱབས་འགྲོ་ཚིག་རྐང་གསུམ་ཕེ་མ་སོང་ནས་ཁོ་དེ་ནས་ཀྱང་ཤི་ཐོག་མ་ཐོག་དེ་ན་དེ་བཞིན་དེ་སྐྱབས་འགྲོ་གི་དོན་དག་དེ་བསམ་བློ་གཏོང་དེ་ཟམ་པ་རེ་བྱ་བསྡད་དེ་ཡོད། ཟམ་པ་བསྟན་ནས་ཕར་ད་ལྟ་འདྲེ་མང་པོ་འགྲོ་ནས་དུས་རྒྱུན་དུ་དེ་ཉིད་མ་རྩ་འདྲེ་ཐམས་ཅད་འགྲོ་ཕོད་མ། ཅི་རེད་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 འདི། དེ་ནས་ཞག་དང་གཉིས་ཀྱི་བསྡད་དེ་ཡོད་རེད། གཉིས་ཀྱི་བསྡད་དེ་ཡོད་དུས་དེ་ཁྱོད་ཀྱི་ད་རེས་གསང་སྔགས་ཅི་ཞིག་རྫོགས་འདི་གནས་བརྟན་མི་ཤེས་སྐྱབས་འགྲོ་ཚིག་རྐང་གསུམ་འདོན་ཤེས་ཟེར། དེ་ནས་འདྲེ་ཐམས་ཅད་ཀྱིས་སྐྱབས་འགྲོ་ཟེར་དེ་འདྲ་ནུས་པ་དྲག་པོ་སྤྲད། དེ་ནས་དེ་ཟེར་བ་ཚ་ལ་དེ་ཉིད་དེ་ཁོ་རང་ལ་རྐུ་མ་དེ་ལ་སྐྱབས་སུ་འགྲོ་འདོད་ཀྱི་བསམ་པ་ཡོད་མ་ཁ་རུ་སྐྱབས་འགྲོ་ཚིག་རྐང་གསུམ་དུ་དྲན་ཡོང་དུས་ཕན་ཡོན་དེ་ཚོ་ཡོད་རེད་གསུངས་པ་རེད། དེ་ཆོས་རྗེ་ས་པཎ་གྱིས་གསུངས་ནི་རེད། ཕན་ཡོན་ཡོད་རེད། དེ་ཆོས་རྗེ་ས་པཎ་གྱིས་ཁ་རོག་གསུངས་དུས་ལ་བསམ་ན་དེ་མ་བལྟ་རྒྱུ་ཡོད་རེད་ད་ལྟ། ཚན་རིག་པ་ཅིག་གིས་ཚོད་ལྟ་ཅིག་བཟོ་མྱོང་རེད། ཚོད་ལྟ་ཅིག་ཚོད་ལྟ་མ་རེད་གི་ད་ཞིབ་འཇུག་ཅིག་བཟོས་རེད། ཞིབ་འཇུག་ག་རེ་བཟོས་ཟེར་སྐད་ཆ་བཤད་བཞག་ས་ཨེ་རུ་སྐད་ཆ་བཤད་བཞག་ས་གི་ད་ལྟ་གློག་བརྙན། སྐར་མ་4་ལྟ་རྒྱུ་ཅིག་གློག་བརྙན་ཅིག་ཡོད་རེད། དེའི་གློག་བརྙན་དེ་ལ་ལོ་3་ལོ་4་བལྟས་ལེ། ཁོ་རང་ཚོ་བརྟག་དཔྱད་བཟོ་ལེ། དེ་བཟོ་ཚར་ས་དེའི་དཀྱིལ་ནས་ང་ད་ཁྱུར་ཤང་ཞིག་ཏུ་ལྟ་ལེ་རེད། ས་དེའི་དཀྱིལ་ནས་ང་ནི་ལྟ་ཡོང་དུས་ས་ལ། མི་ཨ་ནེ་སྐད་ཆ་བཤད་ཡོང་དུས། ཉན་མི་ཐམས་ཅད་ལ། ཕེ་ནས་ཁྱུར་བཟོ་ཞིག་ཏུ་ལྟ་ཡོང་དུས། སྐད་ཆ་ཨ་ནེ་བཤད་མ་ཐག་ཏུ་ཨ་ནེ་ཚིག་ཁ་ནས་བུ་ལོན་ཡོད་མ་ཕ་ཆེ། མི། རྣ་ཅོག་ནང་བརྒྱབ་ཚར། རྣ་ཅོག་ནང་བརྒྱབ་ཚར་ནས་དེའི་ལུས་པོ་ཐམས་ཅད། ཕ་ཆེ་དབྱུག་པ་རྒྱབ་རྒྱབ་འདྲ་འདྲ་རེད་ཟེར་མི་ར་ཅིག་ཟེར། དེའི་ཚིག་དེ་གི་ནུས་པ་དེ། ངག་གི་ནུས་པ་རྐྱང་རྐྱང་རེད་འོང་སེམས་ནུས་པ་ཅི་མ་གོ། དངོས་སུ་དེ་ལུགས་སྐད་ཆ་བཤད་ཡོད་རེད། དེ་ར་ཡུག་ནས་ཁོ་གི་གློག་བརྙན་ནང་བཏང་ནས་ཧ་གོ་འོང་དེ་རུ། ཨ་ནི་འགུལ་ལས་དེ་དང་མི་རེ་འགུལ་ལས་གཉིས་ལ་ཁྱུ་རི་རེ་ཡོད་བཞིན་འདུག་ཨ་ནི་སྐད་ཆ་བཟང་པོ་བཤད་ཡོང་དུས་མི་ནི་འགུལ་ལོ་ཁྱུ་རི་བཟང་གི་འདུག་ཨ་ནི་སྐད་ཆ་ངན་པ་བཤད་ཡོང་དུས་མི་ནི་འགུལ་ལོ་ཁྱུ་རི་བཟང་གི་འདུག་ཁྲི་ཁྲི་ཞིག་གོ་ལོ་ཐུག་ལེ་རེད། སྐད་ཆ་གཅིག་སྐད་ཆ་གཅིག་ཟེར་རེད། ཆ་སྟོང་ཕྲག་མང་པོ་དགོས་ཞོར་ལས་ཆ་གཅིག་ཚེ་སྔོན་གྱི་ཡིན་པས་མི་འདུག་ཟེར། དེ་ནས་དེ་ཉིད་ཀྱི་དེ་ནས་ཡང་དེ་བཟོ་ས་ལ་ཚིག་རྐང་པོ་ཙམ་ལ་ཡང་དེ་ནས་ཕན་པ་དེ་ནས་ཨེ་ཡོད་མི་ཡོད་དེ་ཁེ་སང་མ་བཏབ་འདུག་ཡོད། ཕན་ཡོན་ཡོད་ལེ་རེད། དེ་ནས་ད་ལྟ་དུ་སོགས་ཀྱི་དེ་ནས་སེམས་ཀྱི་ཕན་ཡོན་དེ་དེ་ནས་རྩ་འདོན་བཟོ་བའི་ཆེད་དུ་ལ་ད་ལྟ་དེ་འདྲའི་ཟེར་རེད་དེ། དེ་ནས་སངས་རྒྱས་ཀྱི་གསུང་གི་སྒྲ་བཞག་ན། དེ་ནས་མདོ་ང་རང་ཚོ་གི་དེ་ནས་བསམ་པ་ཡོད་ནི་འདྲ་བསམ་པ་མེད་ནི་འདྲ། དེ་ནས་སྒང་ཤེས་ནི་འདྲ་སྒང་མ་ཤེས་ནི་འདྲ་ཡིན་སོང་ནི་འདྲ་ཡིན་མ་སོང་ནི་འདྲ་དེ་ཕན་ཡོན་ཡོད་མེད་དེ་ལ་ཁེ་སང་མ་རྩ་དགོས་མ་ད། དེ་ནས་ད་གཟོད་ཁྲིད་བྱ་ཡོད་རེད། དེ་སོགས་དེ་ནས་ད་ལྟ་གྲོང་དུ་ཞུ་ཡ་རེད། དེ་ནས་དེ་སོགས་འདྲ་དེ་ནས་ད་ལྟ་འདི་ན་ཞོར་དུ་ཡིན་ས་དེ་ལས་དེ་ནས་དེ་འདི་ད་ལྟ་སྒྲིབ་སྦྱོང་གི་དེ་ནས་ད་ལྟ་མ་བཤགས་པའི་ཉེས་དམིགས་ཀྱི་སྐབས་སུ་དེ་འདྲའི་གསུང་ཆོས་ཤིག་ད། ད་ལྟ་ཚོ་ཁ་རོག་སེམས་འདི་ན་ལ་དོན་དག་ཤེས་ར་ཅིག་ཨེ་འདུག་ཟེར་མི་འདྲ་ཅིག་འདུག་སྟེ། དེ་ནས་དོན་དག་ཆེན་པོ་ཡོད་འདུག་ནི་རྗེས་འདི་ན་འདི་འདྲའི་གསུང་གི་འདུག་དེ་ནས་རྫ་དཔལ་སྤྲུལ་རེད་དེ་ཁོང་རྣམ་པ་གཉིས་ཀའི་གི་འདི་འདྲའི་གསུང་འདུག་ལ་རེད། དགོས་ཆེད་ཁྱད་པར་ཅན་དེ་ནས་ངོ་མ་ཡོད་ཀྱི་རེད་འདི་ཚོ་ཐམས་ཅད། དེ་ནས་དེ་བཟོ་འོང་ས་ལ། གྲྭ་པ་ཐམས་ཅད་ལ་ཡིན་ན་ཡང་དེ་ནས་ད་ལྟ་སྡིག་བཤགས་བཟོ། དེ་ནས་ད་ལྟ་ལྟུང་བ་སོར་ཆུད་དེ་ཚོ་བཟོ། དེ་བཟོ་འོང་དུས་ཡང་དེ་ནས་གནས་འདི་ཧ་གོ་ལི་བཟོ་ནས་དེ་ནས་ད་ལྟ་བཟོ་རྒྱུ་ནི་ཡག་པོ་ཡོད་སོང་། དེ་ཚོ་ཆོས་ཕན་ཡོན། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དེ་ཚོ་ལ་དེ་ནས་བསམ་བློ་གཏོང་། དེ་འདྲའི་བཟོ་ནས་བཤགས་པ་བཟོ་དགོས་སོང་ལ་ཨེ་འདྲའི་ཡིག་བརྒྱ་དེ་དེ་ནས་འདོན་དགོས་ལ། དེ་ད་ལྟ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར། དེ་བཟོ་འོང་དུས་ས་ལ། དེ་ནས་ད་ལྟ་ཐུན་མོང་གི་དམིགས་སྐོར་གསུམ། ཐུན་མོང་མ་ཡིན་པའི་གི་དམིགས་སྐོར་བཞི། དེ་དེ་ནས་གཙོ་བོ་ཟེར་ན། དེ་ནས་ད་ལྟ་སྔགས་དེ་བཟླ། དེ་རུ་བཟོ་འོང་གི་ནས་སྡིག་པ་དག་སྡིག་པ་དག་འོང་དུས་དག་འོང་ལུགས་ཀྱི་རྟགས། དེ་ནས་ད་ལྟ་དངོས་སྣང་། དེ་ནས་རྨི་ལམ་གང་རེད་ལ་དེ་ནས་འབྱུང་འོང་དུས་དེ་ནས་སོང་ཞིང་ངེས་སུ་རྟགས་ཆ་ཚད་སོང་རྟགས་ཀྱི་ཡོད། དེ་ནས་རྟགས་མ་བཟང་ན་དེ་ནས་ཅི་ཕན་མ་རེད། རྫོགས་མི་ཞོར་ལ་འོང་ཕན་ནི་རེད། དེ་ནས་དེ་ཟེར་ཡོང་ས་ལ་རྟགས་མ་བཟང་ན་ཕན་ཡང་ཆེན་པོ་ཡོད་ལ། དེ་ནས་དེ་འདྲ་ཟེར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར།